ཚང་མ་འཚམས་འདྲི་ཞུ། འདི་ནས་ཚར་གོ། ངའི་མྱིང་ཙིག་ཚེ་རིང་སྒྲོལ་མ་ཟེར་ནི་རེད། དེ་གི་ཕ་ཡུལ་ཙིག་རྔ་བ་རྫོང་གི་རེད། ལས་ཀ་ཙིག་ད་ལྟ་ཨེ་ཆ་ཀྲུང་གོ་འཛིན་པ་གི་སོ་སོ་ད་རྔ་བ་རྫོང་གི་མི་དམངས་ཁྲིམས་ཁང་ནང་ནས་ཅིག་ལས་ཀ་ལས་གོ་ནི་རེད། དེ་གི་ཡང་ཙིག་ཡང་རྩོམ་འདྲ་འདྲ་འབྲི་ནི་གི་ཡང་སྨྱུག་མྱིང་ར་ཡང་ཙིག་ཡང་རྩ་བ་རྡོ་དྲིལ་སི་ཟེར་ནི་རེད། དེ་གི་ད་རང་གི་ལས་ཀ་ལས་ཞོར་ར། དེ་གི་རྔ་བའི་སྐལ་བཟང་མེ་ཏོག་ཟེར་ནི་ད་རོགས་སྐྱོར་ཚོགས་པ་ཟིག་འགོ་འཛུགས་ཡིན་ནི་རེད། དེ་གི་ད་ལོ་ལོན་བདག་མེད་ཁྱིམ་ཚང་འབྱོར་མེད་དེ་གི་ཡང་ཙིག་ད་ཞ་ཡི་ཚོ་ཕ་མ་མེད་ས་ཆ་ག་གསོ་སྐྱོང་དང་རོགས་སྐྱོར་ཡིན་ནི་ར་འདི་ལས་ཀ་ལས་གི་ཡོད། དེ་གི་དེ་རིང་ད་ཡང་ཙིག་ངི་པར་དུམ་ཚིག་བཞག་གི་ཡོད། པར་དུམ་ཚིག་འཇོག་བྱེད་ཆེ་རེད་ཙིག་ད་ངི་སྐད་ཆ་དཔེ་མི་སྲིད་ཧ་ཟིག་བཤད་ཤེས་ནི་མ་རེད། དེ་གི་ཡང་གི་ཉིན་ཙིག་ཡང་ད་ཚང་མ་གི་ད་ཁྱེད་ཅག་གི་པར་ངི་ཆ་གི་པར་གི་ནང་ནས། རྔ་བའི་སྐལ་བཟང་མེ་ཏོག་གི་རོགས་སྐྱོར་ཚོགས་པ་གི་ད་ལས་ཀ་དེ་འདི་མི་འདི་མི་ལས་གོ་གི་ཟེར། ད་ཁྱེད་ཅག་ཅིག་རྒྱུས་ལོན་ཟིག་ཡིན་རྒྱུ་ད་བག་ཆགས་ཟིག་འཇོག་བྱེད་དུ་ཡིན། དེ་གི་ད་ང་ཅག་ཚོགས་པ་འདྲ་ཡིན་ཁ་ཅིག་ད་ངི་འདི་ང་ཁྱབ་བསྒྲགས་ཡེད་གོ་མང་ང་གི་ཁྱབ་བསྒྲགས་ཡེད་གོ་ཟོ་ནི་མང་གི། ད་ང་ཅག་གི་ཁྱབ་བསྒྲགས་ཟིག་བསྡད་ཡིན་མ་མྱོང་། ད་ང་ཅག་ཚོགས་མི་ཚང་མ་ཡི་སོང་འདི་ཟིན་ནི། ད་ང་ཅག་འདྲ་ཡིན་ཙིག་བ་ཚོ་ཐུབ་ཚོད་དུ་སོང་ནི་ད་འདི་ལས་ཀ་དེ་ལས་བཞག་དེ་དེ་ཡིན་ཟིན་ནི། ད་ཁྱབ་བསྒྲགས་ཟིག་ཅིག་ཡེད་མི་དེ་གི་པར་ཟིག་ཅང་ཉར་ཚགས་ཡོད་ནི་མ་རེད། པར་ཟིག་ད་དཔེ་མི་ཉུང་གི། དེ་གི་པར་ཡོད་ནི་ནང་གི་དུམ་ཚིག་ཡིན། དེ་གི་ད་ང་ཅག་རྔ་བའི་སྐལ་བཟང་མེ་ཏོག་ཚོགས་པ་ཟེར་དུས། ད་དེ་ང་ཅག་གི་རྟགས་མ་ཡིན་ཙིག་འཇུ་བཀྲ་ཤིས་བཟང་བོ། ཨ་ཁུ་འཇུ་བཀྲ་ཤིས་བཟང་བོ་ང་ཅག་ག་ད་ཁིར་གི་བསམ་བློ་འཁོར་རེ་དེ་གི་རི་མོ་ཧམ་ད་ང་ཅག་གནང་ནི་ཡིན། དེ་སོ་ད་ང་ཅག་གི་གཅིག་གི་བསོད་ནམས་རེད་བསམ་གི་ཡོད། དེ་གི་ང་ཅག་ཚོགས་མི་ཡིན་ཙིག་ད་70་ལྷག་ཟིག་ཡོད། 80་བབ་གི་ཡོད། དེ་ན་ཙིག་ཨ་ཁུ་ཡོད། སློབ་མ་ཡོད། དགེ་རྒན་ཡོད། དེ་གི་ཡང་ད་ཚོང་ལས་པ་ཡོད། དེ་གི་ཡང་རྒྱལ་ཁབ་ཀྱི་ལས་བྱེད་པ་ད་མི་སྣ་སྣ་ཚོགས་ཡོད། དེ་གི་ཚོགས་མི་ཙིག་མང་ཤོས་བོ་ཙིག་རྔ་བ་རྫོང་བ་ཡོད་ནི་རེད། དེ་གི་རྔ་བ་ཁ་ར་ཡང་རྫོང་རེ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 ་སོ་ཚོགས་མི་ཡོད་གི། དེ་གི་ས་གནས་མི་ས་ཡང་ས་གནས་ཐག་རིང་སོ་དེ་ནི་ད་ཚོགས་མི་ཡོད་གི། དེ་གི་ཙིག་ང་ཅག་ཚོགས་པ་ད་ད་རང་ཉིད་ཀྱི་ཐད་ནས་འདི་ལས་ཀ་དང་ངར་གི་ཚན་ཐད་ནས་ལས་ནི་ད་ལོ་10་ཁ་20་ཟིག་འགོར་གོ་གི། དེ་གི་དེ་ཚོགས་པ་དེ་བཙུགས་ནི་ད་ལོ་10་འགོར་གོ་གི། ལོ་10་གི་ནང་ཡིན་ཙིག་ད་ང་ཅག་ཚོགས་མི་ཚང་མ་གི་ད་ཡིན་ལས་ཀ་ཅིག་མུ་མཐུད་དུ་ལས་ཡིན་འཇུག་གོ་ནི་ཡིན། དེ་གི་ཙིག་ད་ལོ་ལོན་ཆ་གི་ད་འཚོ་བ་ད་ང་ཅག་གི་ཅིག་གི་དཔེ་མེད་རྒྱུས་ལོན་ཡོད་ནི་རེད། དོ་ཟིག་འདྲ་ཡིན་ཙིག་ད་ལོ་མང་ང་ལས་བཞག་ནི། ད་ལོ་ལོན་གི་ད་ཟ་རྒྱུ་དཀོན་འདྲ་འཐུང་རྒྱུ་དཀོན་འདྲ་ད་ཅིག་གོན་པའི་དཀོན་འདྲ་ཡིན་ཙིག་ད་དཔེ་ཟིག་བཞག་ན་ཟ་རྒྱུ་དཀོན་ཡིན་ག་ཞིག་ད། ད་མར་རྩམ་པ་དེ་གི་ཅིག་ཤ་དྲི་ངེས་ཟིག་དེ་གི་ཡང་འདི་ཞོ་འདྲ་དེ་ཆ་ག་ལོ་ལོན་ཆ་ཧོང་དཔེ་མེད་འཕྲོད་གི། ད་ཤ་ཟིག་གཙང་མ་རེ་རེ་དེ་གི་ཧོང་ཆ་ཧོང་དཔེ་མེད་འཕྲོད་གི། དེ་ཡིན་ཙིག་ང་ཆ་ག་རྒྱུན་གི་ད་གཟའ་འཁོར་གཟའ་འཁོར་ར་སྐྱ་ཡིན་འགྱོ་གོ་ནི་རེད། ཚོགས་མི་ཚང་མ་རེ་རེ་ཡིན་ད་དགོས་ནི་ད་སྐྱ་ཡིན་འགྱོ་གོ་ནི་རེད། དེ་གི་དཔེ་བཞག་ན་ད་ལས་གཟའ་འཁོར་ར་ད་ང་ཆ་སྐྱ་ཡིན་འགྱོ་དེ་ང་ཆ་གི་ད་ལོ་ལོན་ཆ་ཡང་དྲི་ནི་རེད། ཁྱེད་ཆ་ཉག་རྗེས་ཆུ་ཟོ་གི་ཟོ་ནི་རེད། དེ་གི་ལོ་ལོན་ཆ་ཡང་ཡང་ཅིག་འགི་ཁ་ཁང་ཁ་རྩ་ནི་ད་ཅིག་ཅིག་ཡང་མི་དགོས་དུ་མི་མི་ཁོ་སོ་ཟོ་གི་ད། དེ་ཡིན་ཙང་ང་ཆ་གི་ད་ལོ་ལོན་ཆ་སྒོ་ཤག་ཤག་ཟིན་ཅིག་ང་ཆ་ཇིབ་ཀི་རྫ་མ་བོ་ཡང་འགྱོ་ནི་ད་སྐྱ་ཡིན་འགྱོ་ནི་རེད། ད་དེ་བར་དུ་ཡང་དཔེ་མེད་ཉག་རྗེས་ཟིན་དེ་ཡང་ང་ཆ་གི་ཚོགས་པ་གི་ཚོགས་མི་ཆ་གི་ཡང་གོ་སྐབས་འདྲ་ཐོན་ནས་ཡང་འགྱོ་ནི་ད་སྐྱ་འཇོག་ནི་རེད། དེ་གི་ད་གོན་པ་གི་ཐད་ན་ཅ་གོན་པ་ཡང་མོ་འདྲ་འཇམ་པོ་ད་དྲོན་པོ་ཡིན་ཙིག་ང་ཆ་གི་རྒྱུན་གི་ལོ་ལོན་ཆ་ད་དབྱར་ཁའི་གོན་པ་དབྱར་ཁའི་གོན་པ་དགུན་ཁའི་གོན་པ་དགུན་ཁའི་གོན་པ་ད་འདི་ནས་ད་རྒྱུན་གི་སྐྱ་ཡིན་འགྱོ་གོ་ནི་ཡིན། དེ་གི་ཡིན་ཙིག་ད་གཟའ་འཁོར་རེ་རེ་སོང་སོང་སོང་དུས་དེ་གི་ད་ང་ཆ་གི་ནང་ཞི་ལུ་བཟོ་རྒྱུ་མེད་གི་ཞི་མོ་བཟོ་རྒྱུ་མེད་གི་ཚོགས་མི་ཚང་མ་གི་ད་ལོ་ལོན་ཆ་ག་ཅིག་ག་གཙང་སྦྲ་སོ་བཤད་ཞུ་ར་ཅིག་ག་འཇོག་ཚིག་འདི་རེད། ད་འདི་ལོ་འདི་མི་ཟེར་ད་ཡིན་ནི་རེད། དེ་གི་ཡིན་ཙིག་ད་དགུན་ཁ་ཐོན་ནོ་དེ་ལོ་ལོན་ཆ་ཧ་གི་ནི་གཅུང་མོ་འདྲ་ཁེ་འདུག་འདྲ་ད་འདི་ཁོ་འདྲ་འདུག་འདུག་ནི་མང་ནི་རེད། དེ་གི་ད་འབུད་རྒྱུ་སུ་ད་མི་འདང་གི་ད་སེམས་ངན་ནི་ད་མི་འདང་གི་བཟོ་ནི་ད་འབུད་མི་བྱ་དེ་ནི་ད་དགུན་ཁ་དེ་ནི་འདུག་ནི་དེ་ཡིན་དུས་ང་ཆ་གི་ད་ཚོགས་པ་གི་རྒྱུན་གི་དེ་ནི་འབུད་རྒྱུ་དགོས་ས་མང་ཡོད་གོ། དེ་ཡིན་དུས་ང་ཆ་ཚོགས་པ་གི་ད་ལོ་ཅན་གི་ཉོ་ཡིན་འཇུག་གི་འབུད་རྒྱུ་དགོས་ས་འབུད་རྒྱུ་ད་བོང་བ་དགོས་ས་བོང་བ་རྡོ་སོལ་དགོས་ས་རྡོ་སོལ་གྱི་སྐྱ་ཡིན་འཇུག་གོ་ནི་ཡིན། དེ་གི་ཡང་ང་ཅག་ཚོགས་པ་ནང་ཡིན་ཙིག་བར་ཡང་ཆ་རྐྱེན་གི་ཐད་ནས་མ་དུ་ང་ཅག་ཚོགས་མི་རེ་རེ་གི་ཡང་ཁྱིམ་ཚང་གི་སུ་ཉུང་བའི་སྐྱ་ཡིན་འཇུག་གི་རྒྱུན་གི་དེ་ནས་ཡིན་ད་སྐྱ་ཡིན་འཇུག་གི་ཡོད། དེ་གི་འདྲ་ཡིན་ཙིག་ལོ་ལོན་ཆ་ག་ད་ཅི་དཀའ་མོ་ཡིན་སོ་དེ་ན་སོ་དེ་ཤི་དཀའ་མོ་རེད། དེ་གི་ང་ཅག་གི་ད་ཚོགས་མི་ཆ་གི་ད་ལོ་ལོན་ཆ་ད་ཆག་གི་ན་བོ་འདྲ་མགོ་ན་བོ་རྐང་ན་བོ་འདྲ་རླུང་གི་ན་བོ་ད་ན་ཆག་ཤི་གི་མང་གི། དེ་གི་ཡིན་ཙིག་ང་ཅག་ཚོགས་མི་རེ་རེ་གི་ད་དོ་ཟོག་ད་འདི་ཡིན་ཙིག་ད་ཉིས་བརྒྱ་རྐང་ད་ཧན་ཐོག་ཅེས་ཟེར་རེད། ད་ཡིན་ཙིག་ཤར་རྩེ་དེ་ཤ་ངོ་སྲོག་མི་དགོས་གི། དེ་གི་དེ་ཉེན་ཁ་མེད་གི། དེ་གི་ང་ཅག་གི་ད་ཚོགས་མི་རེ་རེ་གི་ཡང་འདི་མི་རེ་ཉོས་ནི་ད་རྒྱུན་གི་ལོ་ལོན་ཆ་གི་རྐང་སོང་ཉིས་བརྒྱ་བཞག་དེ་བས་དུ་སོང་ཡང་ཧ་དཔེ་མེད་ཐོག་གི། དེ་གི་ཡང་ཙིག་ཡང་སྨན་པ་བོད་སྨན་དགའ་གི་ཚོ་ང་ཆ་ཁིར་ཀེ་སོང་ནི་ད་རྩྭ་སྨན་ཐིས་ནི་ད་སྡེབ་ནི་ད་ང་ཆ་བཞིན་གི་ལོ་ལོན་ཆ་ལ་ཧ་འཕྲོད་ནི་ཆི་ཟེར། ད་ང་ཆ་གི་འཕྲོད་ནི་དེ་ལོ་ལོན་ཆ་ད་གི་རླུང་སྨན་དེ་སོ་སོ་ཧ་ལས་པ་ཅིག་བཟང་ཅིག་ད་ཕན་ཐོགས་ཅིག་བྲེ་བྲེ། དེ་ཆ་ཡང་ལོ་ལོན་ཆ་དཔེ་མེད་ཉག་རྒྱུ་ཟིག་རེད། ལོ་ལོན་གི་འཚོ་བ་གི་ཐད་ནས། དེ་གི་ཙིག་ལོ་ལོན་ཆ་ང་ཆ་སྨན་ཁང་ང་ཆི་དེ་འགྱོ་ནི་རེད། ད་བརྟག་ཞིབ་ཡེ་དེ་མི་བརྟག་ཞིབ་ཡེ་དེ་མི་དེ་ལོ་ལོན་རེ་རེ་སོང་། ཡང་སྨན་ཁང་ན་ཉལ་མ་དགོས་གི། ཉལ་མ་དགོས་དུས་ང་ཆ་གི་ཡང་སྨན་དགོས་རྒྱུ་དགོས་རྒྱུ་ཆ་ག་བླངས་ནི་ད་དེ་མིན་ན་དེ་གི་ཡང་ལོ་ལོན་རེ་རེ་སོང་ཡང་སྨན་ཁང་ན་དེ་མིན་བསྡད་མ་བཞག་ག་མ་གི། དེ་ཡིན་དུས་ང་ཆ་གི་ད་ཚོགས་པ་གི་ཡང་ཅིག་གང་ས་གང་ནས་ལོ་རེ་འཐེན་ནི་དྲི་མེད་ཟིག་ད་སྒོར་མོ་རེ་བཙལ་ནི་ད་ང་ན་སྨན་ཁང་ང་བཞག་ན་དེ་གི་ལོ་ལོན་རེ་རེ་ཟིག་ཡང་བཟའ་ཚང་ད་ཉེ་ས་རྩ་ས་མེད་ས་དེ་མི་ཡོད་གི། དེ་ཡིན་དུས་ང་ཆ་གི་ད་ཚོགས་མི་རེ་རེ་སུ་ཁོམ་པོ་ཡིན་ན་རེ་རེ་ཡིན་ནི་ད་ལོ་ལོན་ཆ་གི་ད་ཞ་ཡི་ཉུང་ཉུང་ཡིན་ད། སྨན་ཁང་ནང་ནས་འོ་ཚད་འདི་མིན་ད་གཡོག་འཇོག་གི་ཡོད། དེ་གི་འདྲ་ཡིན་ཙིག་ལོ་ལོན་རེ་རེ་ཡང་ཡར་སྨན་ཁང་ནང་འགྱོ་མ་གི་ཚོ་གི་ད། རླངས་འཁོར་མི་འཕྲོད་གི་ན་གི་ཚོ་གི་དེ་མི་ཟིག་དུས་ཡང་ང་ཆ་གི་སྨན་པ་སོ་ད་ཡང་ལོ་ལོན་ཆ་གི་དེ་སུ་སོང་ད་ད། དེ་གི་ཡང་ང་ཆ་ཚོགས་ཁང་ན་སྨན་པ་ཡོད་ནི་རེད། ད་ཡང་ལོ་ལོན་ཆ་ཅིག་ལག་རྩ་ལྟ་ན་ཅིག་རྩ་ལྟ་ན་བ་ན་ཅིག་སྨན་པ་འགའ་རེ་ཨེ་ཆི་གི་ཚོ་གི་དེ་གི་ཡང་ང་ཆ་གི་ཡང་བཀོད་པ་རེ་འཐེན་ནི་ད་ཆ་མ་ར་སུ་སོང་ད་ད། དེ་གི་ལོ་ལོན་ཆ་ག་ད་ལག་རྩ་དེ་ད་སྨན་ཆི་ཟིག་དགོས་ན་ཡང་ཉོས་འདི་ད་རྩ་དེ་ངན་ན། དེ་གི་ཡང་ལོ་ལོན་རེ་རེ་སུ་ཡང་ང་ཆ་རེ་བ་ཅན་ད་མོ་གི་ཉིན་མ་ཡོང་གི་ད་ད་ལྕགས་ངར་ཡིན་གི་ད་ཉིན་མ་ཡོང་གི་ཅིག་སེམས་ཁམས་མི་གཅིག་གི་ཚོ་དེ་མི་ཡིན་ན་ཡོད་གི། ད་ཨ་ཁུ་རེ་ཕྱི་མ་ཅིག་འདོན་ནི་ཡང་ཅིག་ང་ཁྲུ་རེ་མོ་ཁྲུ་རེ་ཡོད་བ་ཙིག་གཅིག་གི་འགྲིག་གི་ཚོ་ནི་ཡོད་གི། དེ་ཡིན་དུས་ཡང་ང་ཆ་གི་སོང་ཨ་ཁུ་རེ་སུ་འོང་ནི་ད། དེ་ག་ཡང་ཅིག་འདོན་ག་ཚོ་ཁྲུ་རེ་དེ་མི་དུ་ལོ་ལོན་ཆ་ཏག་ག་ནས་ང་ཆ་བཤད་གི་ད་གཉིད་སྐྱིད་པོ་ཡོང་གི། སེམས་ཁམས་སོགས་གཅིག་གི་དཔེ་མེད་སྐྱིད་གི་ཚོ་ནི་དེ་མི་གི་ད་སོ་ཡང་ལོ་ལོན་ཆ་ཧ་ལས་པ་དགོས་རྒྱུ་ཟིག་རེད། དེ་ག་ཡིན་ཙིག་ད་ལོ་ལོན་ཆ་ཡིན་ཙིག་གི་འདི་སོང་དེ་ང་ཆ་གི་ད་མཆོད་མེ་དྲི་མེད་ཟིག་འཇོན་དེ་ག་ཡང་དེ་བ་ཚོ་ཐུབ་ཚོད་གི་ཡང་དགེ་བ་རེད། དེ་མི་དེ་ག་ཡང་ཚོགས་མི་ཚང་མ་གང་རུ་ལ་སོང་རུང་། ད་ལོ་ལོན་ཆ་ག་ཅིག་དགེ་བ་ཟིག་འཇོན་ཅིག་གི་ཡོད། གང་རུ་གང་རྒྱབ་གི་ར་སོང་ནས་ད་ཡི་གི་ཡོད། དེ་ག་ཡིན་ཙིག་ད་ང་ཆ་གི་ལོ་ལོན་ད་ཉི་མའི་རོགས་སྐྱོར་རྒྱུ་ཁ་གྲངས་ཙིག་50་དང་60་བར་ལག་ཟེར། དེ་ཡིན་དུས་ཆ་རེ་ཙིག་འདུག་ད་ཁྱེད་ཅག་ཚང་མ་སུ་མཚོན་ན་ད་ལོ་ཅང་གི་ཆ་ཙིག་འདི་སོང་དེ་དང་དེ་མི་ཟིག་འདུག་གི་ཟིག་ད་ང་ཆ་འདི་ཡིར་ཀ་དེ་འདི་ལོ་མང་ཡིན་མི་འདུག་ད་ཉི་མ་གི་ང་ཆ་ཙང་བས་འདི་ཚོ་གི་ད་ཁྱེད་ཅག་གི་འདི་མི་ཡོང་གི་ད་ཧུ་ན་ལོ་ལོན་ཟིག་ཧུ་ན་འཇའ་རུ་དུམ་པ་ཟིག་ཐོན་ན་ད་ཧུ་ན་ཡང་སྐད་ངར་ཅན་ཟིག་ཐོན་ན་གི་ཟིག་ང་ཆ་ག་ད་བདག་ཅང་འོང་རེད། དེ་གི་ང་ཆ་ཡིན་ཙིག་གི་སོང་ཡིན། དེ་དུས་ད་ང་ཆ་གི་ཚོགས་མི་ཆ་གི་འཇོན་ལྟ་ནི་རེད། ད་ཏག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 ་དེ་མི་རོགས་དགོས་ས་ཟིག་ཨེ་རེད། འཇོན་ནི་ད་ད་ང་ན་ལྟ་ནི་རེད། ཡིན་དུས་ང་ཆ་གི་རོགས་སྐྱོབ་བྱེད་འཇོག་གོ་ནི་རེད། དེ་ཡིན་དུས་ད་ང་ཆ་གི་རོགས་རམ་རྒྱུ་ལོ་ལོན་ཡིན་ཙིག་ད་50་དང་60་བར་ཟིག་ཅང་མང་ང་ཟིག་ད་དེ་ཁ་གྲངས་ད་འགྱུར་མ་མྱོང་ཉུང་མ་མྱོང་། དེ་གི་འདྲ་ཡིན་ཙིག་ད་ལོ་ལོན་ཆ་ལ་ན་མང་ང་འགྲོ་ཞོག་ནོ། ད་ལོ་ལོན་ཆ་ཆེ་དགོས་རྒྱུ་ཆི་ཟིག་རེད་ཟེར་ན་ད་བརྩེ་བ་འདི་གི་ལོ་ལོན་ཆ་ལ་ན་ཁ་བརྡ་ཟིག་རྒྱུ། དེ་གི་ལོ་ལོན་ཆ་གི་ད་གནའ་གི་སྐད་ཆ་རེད། ད་ཁིར་གི་ད་ཆུང་དུས་གི་ལོ་རྒྱུས་རེད་བཤད་དེ་མི་འདུག་ཨ་ཅག་སེམས་ཁུག་ནི་ད་ཉན་རྒྱུ་ད་ཏག་ཆེ་དགོས་རྒྱུ་ཟིག་རེད། ལོ་ལོན་ཆ་ཡིན་ཙིག་ད་ཞ་ཡི་འདྲ་ཧ་ར་ཞ་ཡི་འདྲ་ལོག་གོ་གི་ཡ། དེ་གི་གཅིག་གི་བརྩེ་བ་འདི་གི་ད་ཁ་བརྡ་ཟིག་རྒྱུ་ཆེ་དགོས་རྒྱུ་རེད། དེ་གི་འདི་འདྲ་ཡིན་ག་ཅི་ད་ང་ཆ་ཚོགས་མི་ཚང་མ་ད་བ་ཚོ་ཐུབ་ཚོད་གི་གཟའ་འཁོར་རེ་རེ་རེ་འཇུག་གོ་ནི་རེད། འདི་རེད། འདི་ཆ་ཡིན་ཙིག་ད་ང་ཆ་ག་སོང་ན་ཡང་འདུག་འདུག་ཡིན་འདུག་ཚིག་ཡིན་ནི་ད་ཁ་བརྡ་ཡིན་ནི་དེ་མ་རེད། ད་ལོ་ལོན་ལྷ་ན་ཅི་ཡ་རེ་མཐོང་ཡང་ལོ་ལོན་ལ་ཅིག་ལས་ཀ་རེ་ལས་ཞོར་ར་ཁ་བརྡ་ཡིན་ཞོར་ར་དེ་མི་ཡི་གོ་ནི་རེད་ཅིང་གི། དེ་གི་ང་ཆ་ད་ལོ་ལོན་ཆ་ནང་ཡིན་ཙིག་ད་རྔ་བ་རྫོང་རྔ་བ་ཁུལ་མིན་ནི་ཡང་ས་ནི་མིན་ས་སོང་ང་ཆ་ནང་ཡོད། དེ་ཡིན་དུས་ཚོགས་མི་རེ་རེ་གི་ཡང་རོགས་པ་བརྒྱུད་ནི་ད་ད་ཅིག་ང་ཆ་གི་ལས་ཚུན་འདི་ཡིན་ནི་ད་དེ་མི་ཆེན་འདི་ཆེ་ད་ཡང་ཅིང་གི་ལས་གི་ཡོད། ད་འདི་དཔེ་ཟིག་བྱུང་ནས་ཁ་ཆ་འདི་ཡིན་འདུག་ད་ནི་ཨ་ཡི་དུ་ན་ཡིན་ཙིག་མིར་གི་མ་དེ་ལྷ་ན་ད་མགོ་ལོག་ས་ནི་མ་རེད། རྡོ་མང་ནི་ཡིན་གོ་གི། དེ་གི་མ་ཡིན་ཙིག་ལོ་མང་ཟིག་ངུ་སོང་ནི་འདི་སོང་ཟིག་མིར་གི་ཡིན་ཙིག་ད་ཁ་ཅག་མི་ཞིག་གི་རྐང་ཡིན་ཙིག་ད་ཡི་མ་ནི་ཡི་མ་ལར་རྩ་ནི་ད་ཆད་འདུག་དེ་ཡིན་ཙིག་ད་འདི་རེད། དེ་གཉིས་ཀར་ང་ཆ་ཡང་དེ་ལྟ་ནས་སོང་འདུག་ཨ་ཡི་གི་ད་གཅིན་སྐྱག་ཆ་ག་ཟི་ཚར་ན་རྫབ་གི་མི་ཞོག་གི། འདི་རེད། ད་ང་ཆ་ཚོགས་མི་རེད་ནི་ད་ཁུར་ནི་ད་སོང་ནི་ཆི་མ་སོང་ནི་ད་ང་ཆ་གི་ད་འདི་ཆ་ག་མ་ར་གོམ་པ་ཆ་ག་ཇི་གཙང་མ་ཇི་གཙང་ར་ཡི་དེ་མི་ཡིན་ད། ད་རྒྱུན་གི་ཚོགས་མི་ཆ་འདི་མི་ལས་འཇུག་གི་ནི་རེད། དེ་གི་འདྲ་ཡི་གི་ད་ད་གི་ཨ་ཡི་རེད། འདི་རེད། དེ་དུས་ཨ་ཡི་ངི་འདི་བཅའ་ནས་སོང་ནི་ཨ་ནི་གི་འདི། ད་ད་གི་ཨ་ཡི་རི་ཁ་ཅག་མི་ཤེས་ནོ་གང་ང་ཆ་ནོ། ཅ་ནག་ཟིག་དགོས་གི་ཟིག་ང་ཅ་ནས་སོང་། དེ་དུས་ངི་ཞིམ་པོ་ངི་ལུས་ཡ་ནི་རེད། ད་གི་ཡིན་ཙིག་ད་ཨ་ཡི་དབང་ན་དབང་མི་ཏོག་ད་གི་ཨ་ཡི་སྒོ་ལ་མ་ཡོད་གི། ད་གི་ཨ་ཡི་ང་ལག་བརྡ་གི་ཆོ་ཆི་མ་མཛའ་ཤོག་ཟེར། ད་གི་ང་ཨ་ཡི་མཛའ་སོང་། ཨ་ཡི་མཛའ་སོང་ནི་ད་ད་གི་ ཨ་ཡེ་གི་མུར་གི་སྙིང་གི་ཁུག་མའི་ཆུ་ཤོག་ཁུག་མ་ཟིག་བླངས་ད། ཆུ་ཤོག་ཁུག་མ་ནང་ནས་ཡང་ཆུ་ཤོག་ཁུག་མ་ཟིག་ནང་བཅུག་འདུག་དེ་ན་ཡང་ཆུ་ཤོག་ཁུག་མ་ཟིག་ཁྱོན་འདུག་ང་ཨ་ཡེ་གི་ད་ཆི་ཟིག་ལས་ལས་ན་བསམ། སྒོར་མོ་ད་ཁེར་ཤོག་རེད། ཅི་ད་22་བར་བཟོ་རྒྱུ་རེད། ད་དེ་བླངས་ནི་ད་དེ་ནང་ནས་སྒོར་མོ་གཉིས་ང་ཧྲང་ད། ང་འདི་བསམ་ཨ་ཡེ་གི་སྒོར་མོ་ཟིག་ང་ལེན་ཉན་གི་རེད་ཟེར། ང་ཧ་ར་བྱེད་གི་བསྟན་ནི་ད་ག་ཨ་ཡེ་གི་ཚོ་ང་སི་ར་བྱེད་གི་བསྟན་གི། ངོ་ནག་ནག་ཡེ་བསྟན་གི། ད་ག་ང་ཁྱོད་འདོད་གི་ན་སྡུག་ཅག་པོ་ཡིན་ནི་ད་ད་འཛུགས་ཚིག་ཡིན་གི། ད་ང་འདང་ཟིག་བརྒྱབ་ནི་ད་ཨ་ཡེ་ང་ད་བླངས་བཞག་ནི་དགའ་རྒྱུ་རེད། ཨ་ཡེ་ད་ཨ་ཡེ་དགོས་རྒྱུ་ད་རེད་བསམ། ད་ག་ང་དེ་སྒོར་མོ་ད་ད་བླངས་ནི་ད་དོ་བཞག་འགྲོ། ང་ད་དཔེ་ཆ་ཟིག་གི་ནང་ང་འདི་བཞག་འདུག་ཡོད། དེ་ཚོ་དེ་སྒོར་མོ་གཉིས་ད་ཨ་ཡེ་གཉིས་ཀྱི་ད་ང་ཚོར་སྣང་ཟིག་ག་ཅིག་མི་འདྲ་བ་ཟིག་ཅིག་ཅིག་གཞན་པ་ཅང་མི་འདྲ་བ་ཟིག་གི་ཟིག་ཅིག་ན་གི་ཏང་རོགས་དེ་ཚོར་སྣང་ད་སྐད་ཆ་གི་བཤད་དེ་ད་བཤད་ཤེས་ཀྱི་ཟིག་མ་རེད། དེ་ད་དགོངས་པ་མ་ཚོམ། དེ་ག་ཡིན་ཙི་གི་ད། ང་ཅག་ཚོགས་མི་ཚང་མ་གི། དེ་གི་ད་ལོ་ལོན་ཆ་ལ་ན་འདི་མང་འདི་ཁོམ་མེད་དེ་ཡིན་ན། དེ་གི་ང་ཅག་ད་ཅིག་ལོ་རེ་འཐེན་དེ་ཡིན། ད་ལོ་ལོན་ཆ་ཆི་ཡིན་རོགས་ནི་ག་གི་དེ་ཡིན་འདུག་ད་དཔེ་བཞག་ན་དེ་སྒྲ་སྒམ་རེ་ཉོས་ན། སྒྲ་སྒམ་ན་ཡང་ཙི་གི་ཡང་ལན་ཐར་དེ་གི་ཡིན་འདོམ་པ་དེ་གི་ཡང་ཁ་ཤགས་ལ་དེ་མང་བླུགས་བཞག་ཙི་གི་ཡང་འདི་ཆ་འདུག་རོགས་འདུག་རོགས་བྱེད་ཉན་གི། དེ་གི་ཡང་ནང་གི་ད་ཆ་ཡང་སོང་ནི་ད་རྗེས་ནི་ད་ཡང་མིན་ནི་རེད། ནང་བླུགས་དེ་ནི་ད་རྗེས་གི་དེ་བས་དོ་ཡང་ལོ་ལོན་ཆ་འདུག་རོགས་ཅིག་ཉན་གི། དེ་གི་འདྲ་ཡིན་ཙི་གི། ད་ང་ཅག་ཨ་ཡེ་ཆ་ལ་ལ་ན་ད་དེ་ནི་བདག་མེད་ཆ་ལ་ན་ཅིག་ག་ལོ་མང་འགྲོ་བཞག་ནོ་ཅིག་གི་ང་ཅག་ད་ཁྱིམ་ཚང་གཅིག་འདྲ་ལོག་འདུག་གོ་ནི་རེད། ད་ཁྱིམ་གཅིག་གི་བསྡད་འདུག་གོ་ནི་མ་རེད། ད་བརྩེ་དུང་གི་ཚད་ནས་ཙི་གི་ཅིག་གི། བརྩེ་བ་གི་ཐད་ནས་ཙི་གི་ཅིག་གི་ཁྱིམ་ཚང་གཅིག་འདྲ་ལོག་འདུག་གོ་ནི་རེད། ད་འདི་འདྲ་འདི་ལྟ་བུ་ཡིན་ཁ་ཅིག་ད་འདི་འདྲ་ད་དུང་ང་རྒྱག་དང་རེད། ད་ཅིག་དོན་དག་རེ་རེ་སོང་འདུག་དེ་ག་ཨ་ཡེ་ད་ང་ཁ་པར་རྒྱག་ས་ན་ང་ཚོ་ཨ་ཡེ་ད་ཁ་པར་རྒྱག་ས་ཅང་མ་ཆི་དེ་མི་ཡོད་ཡིན་ནི་རེད། ཨ་ཡེ་ཆ་ག་དེ་ཡིན་དུས་ད་ཡ་རེ་ཡེ་ཐོན་འདུག་ཨ་ཡེ་ཆ་སེམས་སྡུག་གི་ད་སྒྲོལ་མ་ཁྱོད་ཅིག་བྱུང་སོང་ནི་ཨེ་ན་ད་བསམ་ནི་ད་འདི་ཡི་གི་དེ་སེམས་སྡུག་གི་ནི་ད་ད་དེ་གི་ང་འདི་འཇལ་ནི་ད་ཅིག་གི་ཁྱོད་ཅིག་སོང་སོང་ནི་ཡིན་ས་གི་བསམ། ད་ཚོགས་མི་རེ་རེ་དྲིས་ནི་ད་ཨ་ཆེ་བདེ་མོ་རེད། ཨ་ཆེ་སྒྲོལ་མ་བདེ་མོ་རེད་ཟེར་ནི་ད་མོ་བདེ་ན་མི་དགོས་གི་ཟོ་གི་དེ་གི་ཅིག་གི་སེམས་སྡུག་སྡུག་ཡིན་ནི་ད་དེ་ཡིན་ནི་རེད། དེ་གི་ང་ཆ་འདྲ་ཟིན་ཙི་གི་ད་ལས་ཀ་འདི་མང་ལོ་མང་འདི་མི་ལས་སོང་ལས་སོང་དུས། འདི་བ་ཆ་ད་ཚོ་ད་ཅི་ཆ་གཅིག་གི་དཀའ་གི་ཅི་ཆ་གཅིག་གི་ལས་ཀ་གི་ཏག་ཏག་བྱས་སོང་དུས་ང་ཅག་གི་ལོ་ལོན་ཆ་ཅང་མང་ལོ་ཅི་ག་ཕན་ཐོགས་གི་ནི་མ་རེད། དེ་གི་ལོ་ལོན་ཆ་གི་ང་ཅག་རང་བཞིན་ང་ཅག་ཚོགས་མི་ད་ང་དང་ཚོགས་མི་དུ་ཅི་ག་རང་བཞིན་གི་ཅིག་མི་ཚེ་གི་ལྟ་བ་ད་མི་ཚེ་གི་རིན་ཐང་གི་ལྟ་བ་ཅིག་མི་ཚེ་གི་ལྟ་བ་མི་ཚེ་གི་རིན་ཐང་གི་ལྟ་བ་ད་ཏག་ཏག་འགྱུར་འདུག་གོ་གི། དེ་གི་ད་ལྟ་ཡིན་འདུག་ད་ལོ་ལོན་ཆ་གི་སྐོར་དེ་ལོ་ལོན་ཆ་གི་སྐོར་ཡིན་འདུག་ད་ང་ཆ་གི་འདི་བསམ་ནི་ད་ཚོགས་མི་ཚང་མ་གི་འདི་བསམ་ནི། ལོ་ལོན་ཆ་ཡིན་ཙི་གི་ད་མི་ཚེ་གི་ཆེས་མཐའ་མཇུག་གི་ཐོན་འདུག་གོ་གི། དེ་གི་ད་མ་ཤི་ཚེ་ཡིན་ཙི་གི་ད་ཅིག་འདུག་རོགས་འགྱོ་རོགས་ཟིག་ཉན་ཆེ། དེ་གི་ད་ཤི་ཤི་ཕྱིན་ཡིན་ཙི་གི་ད་མཆོད་མེ་ཁུར་ཟིག་མི་འགྱོ་མ་རུང་ད་ད་ཆ་ལ་ཅིག་སྨོན་ལམ་ཡག་པ་ཟིག་འདེབས་རྒྱུ་ང་ཆ་གི་ད་ལས་དགོས་རྒྱུ་ད་ཡིན། དེ་ཡང་ཅིག་ད་ཁྱིམ་ཚང་ཡང་འབྱོར་མེད་ད་ཡང་ཞ་ཡི་སུ་ད་ཕ་མ་མེད་ས་དེའི་སྐོར་ཡིན་ཙི་ང་ཆ་ད་ལས་ཚུལ་འདི་ལྟ་བུ་ཡིན་ནི་རེད། ད་དཔེ་བཞག་ན་འདི་སང་འདྲ་ཡིན་ཙི་ཐོག་དང་ང་ཆ་ཚོགས་པ་གཙང་ད་བཟོ་ནི་ད་ད་དེ་མི་ཁྱིམ་ཚང་འདི་ཁོ་བཟོ་གོ་ན་རྒན་ནམ་ཉོ་ན་ཟི་རེད། ཁང་ནི་ལུག་ལ་གི་ཟི་ད་ཟི་དེ་གི་ང་ཆ་སོང་ནི་ཚོགས་པ་སོང་ནི་ཚོགས་མི་ཆ་ཚོ་སོང་ནི་ད་ཐོག་དང་ང་ཆ་གི་འདི་ཏག་ཏག་ད་ད་རི་མོ་འདི་ཅིག་སེམས་སྡུག་ཅི་ཟི་རེད། སེམས་ཏག་ཏག་སེམས་སྡུག་ཅི་ཟི་རེད། དེ་གི་འདི་ཡིན་ཙང་ཁང་གཅིག་ཡིན་ཙང་ཁང་ལུག་ལ་གཉིས་ཡིན་ཙང་མར་གི་ཅིག་བ་བ་ར་ཉོ་ནི་ད་ཆི་མ་ཟི་ཅང་ཅིག་འདི་ཡིན་ནི་མ་རེད། ལྟ་ནི་མ་རེད། ད་འོང་ཞ་ཡི་གཉིས་ཀ་ད་ཞ་ཡི་གཉིས་ཀྱི་ད་ཆི་ཆ་གི་དུས་ད་སྔོན་གི་དུས་ཞ་ཡི་གཉིས་ཀྱི་འཛུམ་སྟངས་ཟི་དུས་འཛུམ་ཟི་ཟི་ཅང་ཡོད་ནི་མ་རེད། ད་སེམས་ངལ་གི་སེམས་ནང་གི་སྡུག་བསྔལ་འདྲ་བོ་ཅིག་ཅིག་ད་སྐྱ་མོ་འདྲ་ཡིན་འདུག་གོ་གི། དེ་ཡིན་དུས་ང་ཅག་ཚོགས་པ་གི་ད་ང་ཅག་གི་ད་འདི་འདི་སང་འདྲ་ཡིན་ཙང་ཆི་མི་ཡིན་ད་རོགས་ནི་དགའ་གི་འདི་ནི་ང་ཅག་གི་ཅུ་ཡིན་ན་དེ་ཡིན་དུས་ཐོག་གཏོང་ཡིན་དུས་ད་ང་ཅག་གི་བཀོད་པ་ཟིན་འཐེན་ནི་ད་ད་ཁང་ཆེ་པོ་སུ་ལས་མ་གི་ད་རང་ན་ཁང་ཆུང་ཆུང་སུ་ཚག་ད་ཁང་ཡིན་ཙང་ང་ཅག་ཚོགས་པ་ཁུར་བོ་ལས་ནི་མིན། སྒོར་མོ་ཁ་ཡིན་ང་ཅག་ཚོགས་པ་གི་བཀོད་པ་ཡིན་ན་དེ་གི་སྒོར་མོ་ཁ་ཡིན་ད་སྲིད་གཞུང་གི་བྱིན་ནི་རེད། ཁུར་ཆ་ད་ཁུར་ཆ་ཡོད་ས་བོ་གི་སྲིད་གཞུང་གི་བྱིན་ནི་ཡིན། དེ་གི་སློབ་ཡོན་གི་ཐད་ནས་ཡིན་ཙང་འདི་ཞ་ཡི་ཉེ་ལུགས་ད་ང་ཅག་གི་རོགས་པ་གི་རོགས་པ་བརྒྱུད་དེ་མིན་ནི་ད་རོགས་རེ་མིན་ནི་ཆི་དོ་ཞ་ཡི་ཉེ་ད་སློབ་འདི་ཐད་ཡིན་ཙང་ད་སློབ་ཆུང་རེད། སློབ་ཆུང་ཡིན་ཙང་ཧ་གི་ནི་སློབ་ཡོན་མི་དགོས་གི་མོ། མི་དགོས་གི་ད་ད་ཡིན་ཙང་དེ་སྨན་རྒན་ད་རྒྱུན་གི་མྱོ་ན་གི་འདུག་ནི་གི་སྨན་འཐུང་དགོས་དེ་ད་སྨན་གོང་ཆེན་འཐུང་དགོས། དེ་གི་ཚོ་ད་ང་ཅག་སློབ་ཡོན་དྲི་མི་ཟིག་ཙ་ད། འཚོ་བ་གི་ཐད་སུ་རོགས་རེ་མེད་ནི་དྲི་མི་རྩ་བ་ཙི་གི་ཡང་དེ་སང་གི་འཚོ་བ་ཡང་ཧན་དྲི་མི་ཐོག་གི་དེ་ཡིན་ཏན་དེ་ཡི་གོ། དེ་གི་ཡིན་ཙི་གི་གཙོ་བོ་གཞན་ཡིག་གི་སློབ་སྦྱོང་གི་ཐད་ནས་ཡིན་ཙི་ང་ཅག་གི་ཅིག་ད་ཅིག་ཁ་རིམ་འདྲ་ཡོད་གི་ཡོད། ད་གཞན་ཡིག་ཆ་ཟིག་ད་སློབ་སྦྱོང་སློབ་གསོ་གི་ཐད་ཅིག་བ་ཙི་གི་བཟོ་གི་ཡང་ལབ་འདྲ་དེ་ན་བསམ་དེ་ཡི་གོ། དེ་གི་ཡིན་ཙི་གི་ད་གཞན་ཡིག་ནས་དོ་ཞིང་འདྲ་ཡིན་ཙི་གི་འདི་རེད། འདི་རེད། ཞི་ལི་ཆེ་བོ། ཞི་ལི་ཆེ་བོ་འདི་རེད། དོ་ཞིང་ཚོ་འདི་རེད། ད་བོད་ཡིག་སློབ་འབྲིང་ནང་ནས་འདི་ཡི་གེ་འདོན་དགོས་ནི་རེད། དེ་གི་དཔེ་ཟིག་བཞག་ན་ད་ང་ཆ་ཚང་མ་གི་འདི་སང་ད་ལྟ་ནས་འགྱོ་དུས་འགྱོ་དུས་གཞན་ཡིག་གཉིས་ཀ་ད་ཁ་བརྡ་ཡིན། སེམས་ནང་གི་སྐད་ཆ་བཤད། སློབ་གསོ་ཡིན། དེ་གི་ཡང་ཚོགས་མི་རེ་རེ་གི་ཡང་མར་ར་རྫོང་ཐོག་ག་བསུས་སོང་ནི་ད། ད་ཉི་མ་ཆ་ཙིག་རེ་རང་གི་ཁྱིམ་མ་འདི་ག་བཞག་ད། ད་ཁ་བརྡ་ཡིན། གང་གི་སྐོར་གི་ནང་ཁ་བརྡ་ཡིན། སློབ་གསོ་ཡིན། དེ་ངེས་ནི་ད། ད་འདི་རེད། ཞི་ལི་སོ་ད་ཅིག་འཛིན་ཁང་སོ་ཅིག་འཇིན་འདུག་བཟའ་ཚང་འདི་རེད། ཚང་འདི་རེད། ཚང་འདི་རེད། ཆ་ག་རེ་ཡང་ད་ག་ནས་ཡང་གཞན་ཁྱིམ་མ་ཟིག་ཡོད་ཅིག་ནི་རེད། ད་འདི་མར་གི་ཉོ་ནི་རེད། ད་ཡིན་རུང་ད་ཅིག་འགྲིག་འདུག་གོ། གི་གཞི་བདེ་སྐྱིད་འདྲ་ཡིན་འདུག་གོ། དེ་ཡིན་ཚེ་ད་འདི་ནས་རྒྱ་ཡིག་སྐོར་ཟིག་ནི་ཆ་ཡོད་ནི་རེད། ད་ཕ་མ་མེད་ས། ད་མ་ཡོད་ན་མ་ཅིག་མགོ་མི་བཏང་ན། ད་ཕ་ཡོད་ན་ཕ་ལོ་ལོ་མ་མེད་ས། དེ་ནི་ད་སྐོར་ཟིག་ཡོད། ད་འདི་སོ་ཡིན་ཚིག་ད་འབར་ཁམས་གི་རེད། ཕ་མ་གཉིས་ཀ་ཉིན་ཚིག་གཅིག་ག་ཉིན་ཚིག་གཅིག་ག་ཡིན་ཚིག་ད་རི་མགོ་རི་ཧང་སོང་ནི། ད་ཨ་ཡེ་ཨ་མྱེས་གི་བདག་ཡིན་འདུག་ནི་དེ་མི་ཡོད་ནི། ད་ཁྱེད་ཚོ་ང་ཅག་སློབ་ཡོན་གི་ཐད་ནས་ད་ཆ་ག་རོགས་ནི་རྩ་ཡོད། དེ་གི་འཚོ་བ་གི་ཐད་ནས་ནི་ནམ་ཟིན་ན་ད་ང་ཅག་བཟའ་ཚང་ཟིག་འདྲ་འདྲ་ཟིན་ནི་འགྱོ་ནི་ད་ད་སོང་ནི་ད་གསོ་སྐྱོང་ཡེ་གི་ཡོད། དེ་ཡིན་ནོ་འདི་ད་འདི་ནས་རྒྱ་ཡིག་ང་ཆ་དམ་ཚིག་ཡོད་ནི་རེད། དེ་ཡིན་ཚིག་དེ་རྒྱ་ཡིག་ཆ་ཡིན་ཚིག་གི་ང་ཆ་ཚོགས་པ་གི་ད་ཆ་ཚང་མས་བཟོ་སོ་བཟོ་ཡོད། བསམ་སོ་བསམ་གི་ཡོད། འདི་ཆ་གི་རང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 ་གི་ལམ་ཟིན་འཐེན་ཚེ་ང་ཆ་གི་ཆ་གི་ཤི་རེ་མི་འཇོག་ཅེ་ཡིན། དེ་གི་ད་འདི་ལྟ་བུ་འདྲ་ཡིན་ཁ་ཆེ་ད། ད་མ་ཆེ་བ་ནི་མར་ར་སྡོད་མི་ནི་རེད། ཐོག་གཏོང་བའི་ནི་འདི་ཞི་ལི་ཆུང་བ་ཡིན་ཚིག་གི་ད་ན་ནི་ད་སྨན་ཁང་ང་འདུག་ཅི་ཡོད་གི་མེད་གི། དེ་གི་ང་ཆ་ཚོགས་པ་ཡིན་ཚིག་གི་ཡང་སྒོར་མོ་བཙལ་ནི་ད་སོང་ཡིན་སྨན་ཁང་ང་བཞག་དེ་མེད་ནི། དེ་གི་འདི་སྙིང་རྗེ་འདི་ཉིད་མ་རེད་ད། ད་བཀོད་པ་མ་ཡོད་ད། ད་ནི་བཀོད་པ་བཀོད་འཇོག་ནི་རེད། དེ་གི་མི་རྒན་ཚོ་ཡང་ད་ཡང་མགོ་སྐྱོན་ཅན་ཟེར། དེ་ཡིན་དུས་ད་ང་ཆ་ཚོགས་པ་གི་ད་འདི་ཉིད་འདི་ཆ་སོ་ད་བ་བ་ད་ལྟ་ནི་འདི་ཡོང་ན་ད་ང་ནི་གི་ཆེན་འདི་ན་ཁ་པར་རྒྱག་ཡོང་ནི་རེད། ད་ཁྱེད་ཆོག་གི་ང་ཡོད། ད་ང་ཆོ་དྲན་གི་ཁ་པར་རེ་རེ་རྒྱག་ཡོང་ནི་རེད། དེ་བས་ད་ཡི་ཆེན་ཚིག་ད་འདི་ཆེན་ཚིག་ང་ཆ་ཚིག་རེད། འདི་སློབ་གྲྭ་ན་བཞག་ནི་རེད། འདི་ད་ཡིན་ཚིག་ཡང་ཨ་ཡིག་ཨ་ཡིག་འདི་ཡིན་འདུག་ང་ན་སློབ་གྲྭ་མངགས་གི་མེད་གི། ད་གི་ཡང་ང་ཆ་གི་སོང་ཡི་དགེ་རྒན་བཙལ་ཡི་སློབ་གྲྭ་ན་བཞག་ད་འདི་ནི་རྒྱ་ཡི་ཆ་ག་ད་ཆེན་འདི་ན་ང་ཆ་གི་སློབ་གསོ་གི་ཐད་ནས་ད་ད་ཆ་གི་ད་ལམ་ཟིན་ཐེངས་བ་ཅིག་ད་བསམ་ནི་ཡིན། དེ་གི་ད་རང་ཉིད་ཀྱི་ཐད་ནས་བཤད་ན་ད་བུ་རྒྱུད་དུ་ཆུང་དུས་ནས་ང་གང་སོང་ན་ད་ད་ཆ་ག་ད་ནས་སོང་ན་རོགས་སྐྱོད་ན་ང་ཆི་དེ་འཇོག་གི་ཡོད། ད་བུ་རྒྱུད་ད་ཅིག་གི་བག་ཆགས་ཟིག་བཞག་ཚིག་གི་འགྲིག་གི་བསམ་གི། ད་མི་ཚེ་གི་ལྟ་བ་ཡང་འགྱུར་རྒྱུ་བཟོ་རྒྱུ་རེད། དེ་གི་འདྲ་ཡིན་ཚིག་གི་ཡང་ལས་ཀ་ལས་ཞོར་ར་ཡང་ང་དེ་ད་རྩོམ་འབྲི་རྒྱུ་དགའ་ནི་རེད། རྩོམ་ཡིན་ཚིག་གི་ཡང་ད་ཁྱེད་འདི་ང་རང་བྱུང་ཁམས་གཉིས་ཀྱི་འཇོག་རྒྱུ་དགའ་ནི་རེད། ད་ཆུང་དུས་འབྲོག་ས་ནས་ཡར་ལ་ལག་ཆགས་འདི་ངས་འཇོག་རང་བྱུང་ཁམས་གཉིས་ཀྱི་སོང་དུས་ད་གི་རྩོམ་འབྲི་རྒྱུ་ད་ཅིག་དེ་ནས་འབྲི་རྒྱུ་ཡོད་གི། དཔེ་མེད་ཡོད་གི། ད་གི་ལོ་ལོ་ཆེ་ན་ན་འགྲོ་ཡི་སོང་དུས་ཡང་དཔེ་མེད་འབྲི་རྒྱུ་ཡོད་གི། གཅིག་གི་སི་ར་ཅིག་སློབ་གསོ་འདྲ་ཐུན་མོང་ཐོན་ན་གི། ད་གི་ཡིན་ཚིག་ད་ངི་རྩོམ་འདྲ་ཡིན་ཁ་ཆེ་ད་ཅིག་ཁོར་ཡུག་གི་གནད་དོན་གི་ཐད་ནས། ད་གི་ཡང་སྲོལ་རྒྱུན་གི་རིག་གནས་ད་ཉམས་འགྱོ་གི་ནས་ཐད། ད་གི་ཡང་ད་གནའ་གི་མྱི་ད་ད་གི་མྱི་བར་གི་ཁྱད་པར་འདྲ། ད་དེ་ནས་ཐད་གི་རྩོམ་ད་བྲི་གི་ཡོད། དེ་ང་ན་བྲི་མྱོང་། ང་ན་བྲིས་ཡོད། བྲི་རྒྱུ་འདི་རེད། འདི་ཆུ་གི་དཔེ་ཆ་ཁ་ས་ཧན་མྱོང་ང་། ད་འདི་ཉིན་རེ་ཁ་ཆེ་ད་འདི་ད་དཔེ་ཆ་ཀློག་བྱེད་ད་ཅི་རེད་གི། འདི་བྲིས་ནི་རེད། བོད་ཡིག་གི་ད་རྒྱ་ཡིག་གི་ད་ཆ་ག་ལྟོས་ས་གི། ང་འདི་ན་འདི་གི་རྒྱ་ཡིག་ཡིག་ད་བོད་ཡིག་ཡོད་ནི་རེད། དེ་གི་ཡིན་ཚིག་འདི་ན་ཡིན་ཚིག་ང་རྩོམ་བྲི་རྒྱུན་གི་བྲི་གོ་ནི་རེད། འདི་ཡིན་ཚིག་ད་རྩོམ་པ་པོ་500་ལྷག་ཟིག་ཡོད་ས་ཟིག་རེད། དེ་ན་ཡིན་ཚིག་ད་གཙོ་བོ་ཡིན་ཚིག་ད་ཡི་གེ་ཉུང་ཉུང་ཟིག་གི་རྩོམ་ཐུང་ཐུང་ཟིག་གི་ནང་ནས་ད་དོན་དག་ཆེ་པོ་ཟིག་ཧ་གོ་གོ་དགོས་ས་ཟིག་རེད། དེ་ཡིན་དུས་ད་ང་གི་ད་འཚོ་བ་དག་དེ་ཅིག་མི་ཚེ་གི་རིན་ཐང་གི་ལྟ་བ་ཡིན་ན་ཡིན་ཚིག་ཅིག་དེ་ནང་བྲི་རྒྱུ་ཞིག་མང་གི། དེ་གི་ཡིན་ཚིག་བ་བར་ད་སྒར་རྟགས་ལེན་དགོས་ནི། ད་སྒར་རྟགས་ལེན་བཞག་དེ་ད་ཆུང་ཟད་པ་ཤོར་དུ་ཁྱོད་ཅིག་ངར་བཞག་ད་བཟོ་ནི་མ་རེད། ད་ང་བྲི་རྒྱུ་ཡིན་ཚིག་ཅིག་རྟགས་མ་ཡིན་རེད། རྟགས་མ་ཡིན་འདི་གི་རེད། དེ་གི་ཡིན་ཚིག་ད་འདི་རྩོམ་གི་ཡར་ཟིག་བྲིས་ཆོག་དང་མུ་མཐུད་དུ་བྲི་ནི་དེ། དེ་གི་ད་འདི་བསམ་གི་ཡོད། ད་དེ་འཆར་གཞི་འདྲ་བོ་ཡོད། དེབ་ཁུར་ཟིག་ལས་རྒྱུ་ཡིན། དེ་གི་ཡིན་ཚིག་བརྩམས་སྒྲུང་སོ་སོ་ད་བྲི་དགོས། བརྩམས་སྒྲུང་ཡིན་ན་དུས་གི་འགྱུར་བ། ད་མྱི་གི་འགྱུར་བ། ད་སྤྱི་ཚོགས་གི་འགྱུར་བ། དེ་མིན་འདི་བརྩམས་སྒྲུང་ཟིག་ད་བྲི་ཚགས་ལ་ཡོད། དེ་གི་ཡིན་ཚིག་ཨ་ཅག་གློག་བརྙན་གི་ཡང་ཐད་འདི་ཡིན་ཚིག་ཡང་གློག་བརྙན་འཁྲབ་ཀྱི་དེ་ནས་ད་བྲི་མྱོང་ང་། བྲི་མྱོང་ང་ད་སོང་སོ་ད་ལྷ་ས་ས་ནས་དེ་ཆ་འཁྲབ་དགོས་བཟོ་བ་གི། དེ་གི་ཚོ་ད་ང་ཅི་མི་མཐུན་གི་དེ་ནས་ད་རྒྱུན་གི་ངར་གི་དགའ་ཕྱོགས་ད་ལས་ཀ་ལས་འགྱོ་བ་ཅིག་ད་བཟའ་ཚང་ཚོ་ད་ཧ་མ་ཆ་སོ་ད་ང་ཁྱིམ་འདུག་རུང་ཧ་མ་ཆ་སོ་ཅི་དེ་གཡོག་ཡེ་ཞོར་དེ་ནས་ད་དགའ་དགའ་སྤྲོ་སྤྲོ་ཡེ་འགྱོ་བ་ཅིག་ཡིན་ཙི་གི་ཅིག་བཟའ་ཚང་ཚང་མ་གི་ང་གཅིག་གི་རྒྱབ་སྐྱོར་ཡིན་འདུག་ནི་རེད། ད་དེ་ན་ལྷག་པ་འདྲ་ནི་འདྲ། ད་ང་ཅག་བཟའ་ཚང་འདི་རེད། ཁིར་གི་སོ་ཡིན་ཙི་གི་ད་རྩྭ་ས་བྱེད་དགོ་དེ་གི་ད་དེ་ཨ་ནི་གི་ཁོར་ཡུག་སྲུང་སྐྱོབ་ད་ནི་ལས་ཀ་ལས་ནི་ད་ལོ་མང་རེད། དེ་གི་ཡིན་ཙི་གི་ང་སོ་བ་ཚོ་ཐབས་ཚོ་གི་ད་ལོ་འདི་མི་ཟེར་ཅིག་རྒྱབ་སྐྱོར་རེ་འཇོག་གི་ཡོད། ད་ཁིར་གི་ཡིན་ཙི་གི་ང་གཅིག་གི་རྒྱབ་སྐྱོར་ནི་དེ་གི་ང་ད་ཆི་ཟིག་ལས་ན་ཅིག་དགའ་དགའ་སྤྲོ་སྤྲོ་ད་སྐྱིད་སྣང་ཅིག་གི་ད་ལོ་ལོན་ཆ་གི་ཐད་ནས་སོ་ཅིག་མི་རོགས་སོ་ད་ང་དེ་གི་ཏག་ཏག་སྐྱིད་སྣང་ཅིག་གི། དེ་གི་ཡིན་ཙི་གི་ད་ཁྱེད་ཅག་ཚང་མ་འདྲ་ཡིན་ཁ་ཆེ་ད་ཁྱིམ་ཚང་གི་ད་འདི་ཐད་ནས་ལས་ཀ་ད་གང་གང་གི་ཐད་ནས་ལས་ཀ་ལས་དགོ་ན་ད་ལས་བསམ་དགོ་ན་ད་ཡང་ཁྱེད་ཅག་གིས་སོ་ད་ལས་དགོ་ན་ལས་བསམ་དགོ་ན་ད་གཅིག་གི་གཅིག་ག་ཕན་ཚུན་གི་ད་རྒྱབ་སྐྱོར་བའི་རྒྱུ་དུ་ད་རྒྱུན་གི་ལས་བ་རྒྱུ་ཆ་རྐྱེན་ད་ཆ་རྐྱེན་གཙོ་བོ་དེ་རེད། དེ་གི་ཁྱེད་ཅག་ཡིན་དུ་ད་དེ་ནས་འདི་གཅིག་གི་གཅིག་ག་རྒྱབ་སྐྱོར་དུ་རྒྱུ་ཐུགས་རྗེ་ཆེ། དེ་ཡིན་ཙི་གི་ད་ང་བཤད་རྒྱུ་མང་མང་མེད་གི། དེ་གི་འདི་ན་བརྙན་ཐུང་ཐུང་ཟིག་ཡོད། འདི་བརྙན་དུ་ང་ཆ་ད་ལོ་ལོན་དེ་ལྟ་ནས་སོང་ལོ་ལོན་ལྟ་ནས་སོང་དུ་ང་ཆ་ད་ཚོགས་མི་གི་ད་ང་ཆ་མ་ཤི་ས་ནས་མང་བཟོ་གི། དེ་གི་ད་ཆ་ཆི་ཆ་གི་ད་བཟོ་ཟིག་རོགས། ཡ་ནི་ངས་ཡང་འགྱོ་གོ་ལོག་ཀྲུང་ཧྭ་ཟེར་ནི་ཟིག་མེད། ངས་འགྱོ་གོ་ནི་ཤི་ཙི་ཙི་འདྲ་འདྲ་ཟིག་རེད། ཀྱི་མེད་ཟེར་འགྲོ་འགྲོ་ཟེར་རེད། དེ་ནི་ད་ལེ། ཁ་གཉིས་སོང་ནི་ད་ཡོ་ཡང་རང་ད། དེ་ཉི་མ་ལ་ང་གཅིག་བྱ་དག་གི་རྫ་ཅག་གོ་ཙ་སམ་ནི་མ་ནོ། རེད་རེད་རེད། རེད་ང་ཆ་འདི་ནི་ཕ་རེ་སོང་ན། ཤོབ་བྱ་ནི། ཤོབ་བྱ་ནི། ང་གཅིག་བྱ་དེ་མེད་དུ་ཟིག་རེད། ང་ཡོད་ན་ནོར་རྫས་ཚ་ལེ། ནོར་རྫོགས་མ་ཆ་ཙི་ཡོད། བ། ང་གཅིག་བྱ་གཅིག་ཅག་གོ་ཙ། ཨ་རོ། ཆ་ཟ་ཅག་གུ་ཙ་ཟ་སམ། ཅི་རེད་ཙམ་རེད་ཧའོ་ཅག་ས་ག་ཅག་ཚོན། ས་ཟོག་ཆ་ག་འདུག་ན་འདི་ཁོག་ཐ་ཟ་བ་ཙ་ར། ར་ཅག་ཤ་བ་ག་མ་མ་ཙ་ཚོན་ག་ཙ། ར་ང་རིག་ཅག་ཅག་ག་ཧང་ཟ་ག་ངོ་འུ་ཚོ་བི་ནམ་རྒྱར་ད། ཧ་ཡི་རིང་འཇོག་འཇོག་ཡིན་ས་གི་སམ་ཙ། ས་ན་མཚམས་ཚུབ་གྱུར་ཏོ། ཨ་རེ་མེ་ཡ་ར་ལོང་ན་ཀི་ཆུང་ནང་ནས་ཟེར་གྱི་རེད། མོ་མོ་ནི་འདུག་མོ་མོ་ནི་རི་མགོ་ཟེར་ན། རྫ་ཤར་ལེ་འདི་ཟེར་ཡིན་ན། རི་མགོ་རྫ་ཤར་ལེ་འདི་ཟེར་ན་མེད་པ་ད་ཅག་ཅག་ཅག་ཡིན་འཇོག་ཏོ་ཏོ་ཏོ་ཆོ་ཡིན་ཤག་ཤག་ད་ང་རེ་ང་ཆོ་རིག་ད་ཆུ་གི་ཁོ་ནང་ནས་ལྟ་ལ་གི། དེ་ཆོ་ཡིན་ཤག་ཤག་ཡིན། དེ་ནི་ངས་དེ་བསམ་ཚ། ང་ནི་དང་མ་ཐ་ཆུང་ཆུ་ཐ་ཆུང་ངོ་ད་ཆི་ཟེར་རོགས་ཚ་ད་དེ་ཐོན་རྒྱུ་རེད་ཟེར། ང་ནི་དང་མ་ཐོན་རྒྱུ་ཡ། དེ་ཅག་ག་ཁྱིམ་ཅག་ཤི་ན་ཐ་རུ་ཁྱིམ་རེ་རེ་རེད། ཅག་ཤི་ན་ཐ་དུ་སྤྲིན་གི་ནང་འཇུག་གོ་འདྲ་ཟེར་རེད། སྤྲིན་ཡ་ག་ཟེར། དེ་ནང་འཇུག་གོ་ནི་འདྲ་ཟེར་རེད། རྒྱ་ནི་འགྲོ་ས་མ་རེད། འགྲོ་ས། ཅག་ཅག་ལོག་ཡོད་ནི་རིག་གི། ཅག་ཤི་ན་ལྷ་ས་འགྲོ་གོ། ང་ཅག་ཤི་ན་ལྷ་ས་འགྲོ་གོ། ཨ་སུ་མ་རེད་ལེ་ཅ་ཟེར་ལེ། དེ་གའི་ཚིག་ད་ད་ང་རང་ཉིད་ཀྱི་ཐད་ནས་ཚིག་གི་དུས་ཚོད་མི་དགོས་ས་རེད། ད་ཆོ་ལགས་སུ་བསྡད་ཡི་གི་མེད། ཅིག་ད་བ་ཚོ་ཐུབ་ཚོད་གི་ད་སྲོལ་རྒྱུན་གི་རིག་གནས་སྲུང་དགོས་ས་གི་ཐད་ནས་ད་ལོ་ལོན་ཆ་ག་ད་མི་རིགས་ཅིག་རོགས་སྐྱོར་གི་ཐད་ནས་དེ་ག་ཡང་ཚིག་ཡང་ཁྱིམ་ཚང་གི་ཐད་ནས་ཚིག་ད་ཁ་རི་མི་ནི་ད་ད་ཡི་གོ་དེ་ག་ཚང་མ།